དཔལ་ལྡན་རྡོ་རྗེ་འཆང་དབང་རིགས་ཀུན་ཁྱབ་བདག་བླ་མ་ཀརྨ་པ། སྐྱེ་འགྲོ་ཀུན་གྱི་འབྱུང་གནས་སྲིད་ཞིའི་དཔལ་གྱུར། ཡི་དམ་རྣལ་འབྱོར་མ། ཕྲིན་ལས་ཀུན་གྱི་བྱེད་པོ། དབང་སྒྱུར་ཆོས་སྐྱོང་བེར་ཅན་ལྕམ་དྲལ་ལ། རྣལ་འབྱོར་རྩེ་གཅིག་གུས་པས་འདུད། འབྲལ་མེད་ཐུགས་རྗེས་སྐྱོང་བར་མཛོད། གང་དག་ཕྱོགས་བཅུའི་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་དམ་པའི་ཆོས་ཀྱིས་བྱམས་པའི་ཕྱིར། ཉན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ད་ད་རིང་དང་པོ་དེ་ནས་ཁྱེད་རང་ཚོ་ཆོས་ཉན་མཁན་ཚང་མ་དེ་ནས་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཨ་ནི་དམ་པའི་ཆོས་ད་ཉན་རོགས་གནང་། དེ་ནས་མདང་དགོང་ད་ང་རང་ཚོ་སྤྱི་བཏང་གི་ད་བར་དོའི་གི་སྐོར་ཅིག་མདང་དགོང་དུ་བཤད་པ་རེད། དེ་ནས་ད་མདང་དགོང་བཤད་པ་ནང་བཞིན་གྱི་ད་སྤྱི་བཏང་གི་ང་རང་ཚོ་ཚང་མ་ལ་དེ་ནས་སངས་རྒྱས་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་གོ་འཕང་རིན་པོ་ཆེ་ཐོབ་པར་བྱེད་པའི་གི་དེ་ནས་རྒྱུ་ང་རང་ཚོ་ཚང་མ་ལ་དེ་ནས་ཡོད་པ་རེད། ཡོད་པ་ནང་བཞིན་གྱི་དེ་ནས་དེ་དཔེར་ན་ལུས་རྟེན་འདིའི་སྟེང་དུ་ལ་དེ་ནས་སོ་སོའི་གི་དཔེར་ན་དམ་པའི་ཆོས་སྒྲུབ། དེ་ནས་ད་ག་ནང་བཞིན་གྱི་ལུས་དང་ངག་ཡིད་གསུམ་གྱི་སྒོ་ནས་དེ་ནས་སོ་སོའི་གི་དཔེར་ན་དགེ་བ་སྒྲུབ། ཨ་ནི་སྡིག་པ་མི་དགེ་བ་ཐམས་ཅད་སྤང་། དེ་ནས་མཐར་ཐུག་ང་རང་ཚོ་ཕྱག་རྒྱ་ཆེན་པོ་ལ་དང་། དེ་ནས་ད་ག་ནང་བཞིན་གྱི་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་ལ་ཞུགས་ནས་དེ་ནས་ཉམས་སུ་ལེན་ནས། དེ་ནས་ལུས་རྟེན་གཅིག་གི་སྟེང་དུ་དེ་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་ནས་ཐོབ་ཐུབ་པ་ཡིན་ན། ད་དེ་རབ་རེད། དེ་ནས་བཤད་མ་དགོས་པ་རེད། དེ་ནས་གལ་སྲིད་དེ་ནས་ད་རེས་ལུས་རྟེན་འདིའི་སྟེང་དུ་ལ་དེ་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་མ་ཐུབ་ན་ཡང་། དེ་ནས་ང་རང་ཚོའི་གི་རྒྱུད་ལ་དེ་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་བྱེད་ཀྱི་རྒྱུ་དེ་ཡོད་པ་སོང་ཙང་། ཨ་ནི་གཅིག་མ་ཡིན་ན་ཡང་གཉིས་བྱས་ནས་དཔེར་ན་ད་མདང་དགོང་བཤད་པ་ནང་བཞིན་གྱི་དེ་ནས་བར་དོ་དེ་ནས་རིམ་པ་མང་པོ་ཅིག་བཤད་ཡོད་རེད། ཨ་ནི་དེའི་གི་སྐབས་སུ་ལ་ཨ་ནི་སོ་སོའི་གི་དཔེར་ན་དངོས་གནས་བསམ་བློ་ཡག་པོ་བཏང་ཐུབ་པ་ཡིན་ན་ཨ་ནི་གྲོལ་ཐུབ་པ་ཨ་ནི་དེ་འདྲའི་གི་གོ་སྐབས་ཡོད་རེད། དེ་ཡིན་དུས་དཔེར་ན་ད་ཕྱོགས་གཅིག་ནས་ད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཟེར་ཡ་དེ་ད་དེ་ག་ཟེར་དགོས་རེད། ལས་སླ་པོ་མ་ཡིན་པ་ཅིག་གི་ཧ་ཅང་གི་དེ་ནས་སོ་སོའི་གི་བརྩོན་འགྲུས་དང་དེ་འདྲའི་དྲག་པོ་ཅིག་བསྟེན་མ་ཐུབ་ན་མ་ཐུབ་པ་ཅིག་གི་ད་ག་ཟེར་དགོས་རེད། ཁག་པོ་ཅིག་རེད། དེ་ནས་ཕྱོགས་གཅིག་ནས་སོ་སོས་བསམ་བློ་བཏང་པ་ཡིན་ན། དཔེར་ན་སོ་སོའི་གི་ད་སྙིང་རུས་ཀྱི་ནུས་པ་ནུས་ནས་དེ་ནས་དམ་པའི་ཆོས་ཡང་དག་པ་ཅིག་སྒྲུབ་ཐུབ་པ་ཡིན་ན། ཨ་ནི་ངེས་པར་ཅན་གྱི་དཔེར་ན་ཐར་པ་ཐོབ་ཐུབ་པ་ཅིག་རེད། ཅིག་ག་འདྲས་རེད་ཟེར་ན། དཔེར་ན་ད་ག་ཟེར་དགོས་རེད། དཔེར་ན་ད་ད་རེས་ལུས་རྟེན་འདིའི་སྟེང་དུ་ལ་ད་སོ་སོའི་གི་ཉམས་ལེན་བྱས། དེ་ནས་དཔེར་ན་འདྲ་མི་འདྲ་བྱས་ཡོང་དུས་དེ་ནས་ལམ་སང་ཅིག་གི་དེ་ནས་འབྲས་བུ་ཐོབ་ཐུབ་པ་ཅིག་དང་། དེ་ནས་རྦད་དེ་ག་ཟེར་དགོས་རེད། འདྲ་མི་འདྲ་རེད་པ་ཅིག་སོ་སོའི་གི་ཡོང་མ་ཐུབ་ན་ཡང་ཧ་གོ་སོང་ང་། ཡིན་ན་ཡང་དེ་ནས་ད་རེས་དེའི་གི་ལུས་རྟེན་འདིའི་སྟེང་དུ་ཉམས་ལེན་བྱས་པ་དེ་གི་དེ་ནས་སང་ཉིན་དངོས་གནས་བར་དོའི་གནས་སྐབས་སུ་ལ། དེ་ནས་དེའི་གི་ངེས་པར་ཅན་དུ་གི་ཧ་ཅང་གི་ཕན་པ་རྒྱ་ཆེན་པོ་ཡོད་རེད། དེ་ཡོད་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཕྱོགས་གཅིག་ནས་བར་དོའི་གི་རྣམ་ཤེས་ཟེར་ཡོང་དུས། དེ་ནས་རྦད་དེ་ག་ཟེར་དགོས་རེད། ད་ལྟ་ནང་བཞིན་གྱི་ཨ་ནི་ག་ཟེར་དགོས་རེད། ད་ཤ་ཁྲག་ལས་གྲུབ་པའི་གི་དེ་ནས་ལུས་ཡོད་མ་རེད། ད་ཁོ་རང་སེམས་ཁོ་རང་རང་རེད། དེ་ཡིན་དུས་དེ་ནས་རྦད་ལམ་སང་ལམ་སང་ད་དཔེར་ན་ཡིད་ཀྱི་ལུས་ཟེར་ཡོང་དུས། ད་བརྟན་པོ་མེད་པ་ཅིག་ཡོད་རེད། ཡིན་ན་ཡང་ཕྱོགས་གཅིག་ནས་སྐབས་དེ་ལ་ད་ངས་མདང་དགོང་བཤད་པ་ནང་བཞིན་གྱི་དེ་ནས་ད་ལྟ་ལས་ད་ལྟའི་གི་ད་ལྟ་ང་རང་ཚོ་འཇིག་རྟེན་གྱི་ཁམས་འདིའི་གནས་སྐབས་ལས་དཔེར་ན་ད་དགུ་འགྱུར་གྱི་རིག་པ་དེ་དྭངས་པ་ཨ་ནི་གསལ་བ་དེ་ནས་དེ་འདྲའི་ཤུགས་ཆེན་པོ་ཡོད་རེད། དེ་ཡིན་དུས་དེ་ནས་ད་རེས་ཀྱི་ཉམས་ལེན་ལུས་རྟེན་འདིའི་སྟེང་དུ་སོ་སོའི་གི་དཔེར་ན་ཉམས་ལེན་ཡག་པོ་ཅིག་ཐུབ་ནས་རྦད་དེ་ག་ཟེར་དགོས་རེད། འབྲས་བུ་རྦད་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལམ་སང་ད་མཆོག་གི་དངོས་གྲུབ་ཐོབ་མ་ཐུབ་ན་ཡང་། དེ་ནས་ད་རེས་ལུས་རྟེན་འདིའི་གི་སྟེང་དུ་ལ་ཉམས་ལེན་བྱས་པ་དེ་གིས་ད་ནི་དཔེར་ན་ཡི་དམ་གྱི་ལྷ་བསྒོམ་པ་དང་། དེ་ནས་རབ་བྱུང་ན་ཕྱག་རྒྱ་ཆེན་པོའི་གི་དོན་བསྒོམ་པ་ལ་སོགས་པ་དེ་ལྟ་བུ་བྱུང་བ་ཡིན་ན། ཨ་ནི་བར་དོ་ གི་གནས་སྐབས་སུ་ལ་ད་བར་དོ་དང་པོ་གཉིས་པ་ཟེར་དེ་འདྲའི་གནས་སྐབས་སུ་ལ་དེ་ནས་དེ་ཉམས་ལེན་དེ་ཁོ་རང་རང་བཞིན་གྱི་རྦད་དེ་ད་ལྟའི་གི་གནས་སྐབས་ལས་དེ་ནས་ཧ་ཅང་གི་གསར་བ་དེ་ནས་དངོས་གནས་དེ་དེ་ནས་ཁོ་རང་ཧ་གོ་ཡོང་གི་ཡོད་རེད། ཧ་གོ་སོང་། དེ་འདྲས་ལ་བརྟེན་ནས་དེ་ནས་ཧ་ཅང་གི་དགོས་པ་ཁྱད་པར་དུ་འཕགས་པ་ཡོད་རེད། དེ་ནས་དཔེར་ན་ད་ག་ཟེར་དགོས་རེད། སོ་སོའི་གི་དེ་ནས་ཆོས་ཀྱི་དོན་ཚུལ་བཞིན་དུ་ཤེས། དེ་ནས་སོ་སོའི་གི་ཉམས་ལེན་ད་དཔེར་ན་ཚུལ་བཞིན་དུ་བྱེད་ཐུབ་པ་ཡིན་ན་ད་དེ་ཚོ་ད་བཤད་མ་དགོས་པ་རེད། དེ་ནས་སོ་སོའི་གི་དེ་དཔེར་ན་ཉམས་ལེན་ལ་སོགས་པ་ཚུལ་བཞིན་དུ་བྱེད་མ་ཤེས་པ་ཡིན་ན་ཡང་དཔེར་ན་ད་ག་ཟེར་དགོས་རེད། སྔགས་སངས་རྒྱས་ཀྱི་མཚན་སྔགས་དང་བྱང་ཆུབ་སེམས་དཔའི་གི་མཚན་སྔགས་དེ་ཚོ་སྒྲ་བཤད་པ་ཙམ་གཅིག་གིས་དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཐུགས་བསྐྱེད་སྨོན་ལམ་གྱི་སྟོབས་ལ་བརྟེན་ནས་དེ་ནས་བར་དོའི་སྐབས་སུ་ལ་སོ་སོའི་གི་ངོ་ཤེས་ཐུབ་པ་དེ་འདྲ་ཏན་ཏན་ཡོང་གི་རེད། དེ་ག་འདྲས་ཟེར་རེད་ཟེར་ན། སྔས་མ་ད་དཔེར་ན་བར་དོ་ཐོས་གྲོལ་གྱི་ད་དཔེར་ན་ང་རང་ཚོ་ལོ་རྒྱུས་ནང་ལ་ཡོད་རེད། སྔས་མ་དེ་ནས་རྒྱ་གར་ལ་དེ་ནས་དཔེར་ན་སྤྲང་པོ་ཅིག་ཡོད་རེད། དེ་ནས་སྤྲང་པོ་ཅིག་ཡོད་དུས། དེ་ནས་ཁོ་རང་ད་འདུག་སེ་བྱས་ནས་སྤྲང་པོ་ཅིག་འཁྱམས་འགྲོ་གི་ཡོད་རེད་པ། འཁྱམས་འགྲོ་གི་ཡོད་རེད། དེ་ནས་དེ་འགྲོ་བའི་གི་སྐབས་སུ་ལ་ཁོ་རང་དགོང་དག་ཅིག་བསྡད་དུས་ཁང་པ་ཅིག་གི་འོག་ལ་བསྡད་དུས་དེ་ནས་དེ་ལ་མི་ཤི་ནས་དེ་ནས་བར་དོ་ཐོས་གྲོལ་དུ་ཀློག་གི་ཡོད་རེད། མི་ཤི་ས་ལ། ཧ་གོ་སོང་། Somebody is reading རེད་པ། དེ་ཡིན་དུས་དེ་ཁོ་རང་གིས་དེ་སྐབས་སུ་ལ་ཚིག་ཅིག་གོ་བ་རེད། དེ་ནས་ཀིར་ཀི་མོ་ཞིང་ཡུག་བན་དྷ་ཛི། ཀིར་ཀི་མོ་ཟེར་མཁན་དེ་ཞི་བའི་ལྷ་ཅིག་རེད། ཧ་གོ་སོང་ང་། ཞིང་ཡུག་བན་དྷ་ཛི། ཀིར་ཀི་མོ་ཞིང་ཡུག་བན་དྷ་ཛིན་ཟེར་ཡ་ཅིག་གི་ད་བར་དོ་ཐོས་གྲོལ་གྱི་ད་དཔེར་ན་ང་རང་ཚོ་ཞི་བ་42ཡོད་རེད་པ། ཞི་བའི་གི་ལྷ་42ནང་ནས་གཅིག་རེད། དེ་ཁོ་རང་གོ་བ་རེད། ཡིན་ན་ཡང་ཁོ་རང་གི་སྐབས་དེ་ལ། ད་དེ་ཀིར་ཀི་མོ་ཞིང་ཡུག་བན་དྷ་ཛི་ཟེར་དུས་དོན་དག་གང་ཡིན་ལྷ་གང་ཡིན་གང་ཡང་ངོ་ཤེས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ད་ཁོ་རང་ལས་དང་སྐལ་བ་རེད། དེ་ཡིན་དུས་དེ་ནི་ཁོ་རང་མ་ཤི་བར་དུ་ལ། དེ་ནས་ཁོ་རང་ཀིར་ཀི་མོ་ཞིང་ཡུག་བན་དྷ་ཛིན། ཀིར་ཀི་མོ་ཞིང་ཡུག་བན་དྷ་ཛིན་ཁོ་རང་རྟག་པར་རེ་ཞིག་འདོན་བསྡད་པ་རེད། དེ་ནས་ཁོ་རང་ཤི་འགྲོ་བའི་གི་གནས་སྐབས་སུ་ལ། དེ་ནས་ད་དང་པོ་བར་དོ་དང་པོའི་སྐབས་སུ་ངོ་མ་ཤེས། དེ་ནས་བར་དོ་གཉིས་པའི་གི་སྐབས་སུ་ལ་ཆོས་ཉིད་བར་དོའི་སྐབས་སུ་ལ་དེ་ནས་ཡི་དམ་གྱི་ལྷ་དང་པོ་ཞི་བའི་གི་ལྷ་ཚོགས་དེ་ཚོ་ཤར་ཡོང་བའི་སྐབས་སུ་ལ། དེ་ནས་དཔེར་ན་དང་པོ་དེ་ཚོ་ངོ་མ་ཤེས། དེ་ནས་ཀིར་ཀི་མོ་གི་དེ་ནས་ལྷ་དེ་ཤར་ཡོང་བའི་གི་སྐབས་སུ་ལ་དེ་ནས་ལམ་སང་ཁོ་རང་གི་ད་དཔེར་ན་དངོས་སུ་ཉམས་ལེན་དེ་ལ་སོགས་པ་ཐུབ་མེད་ན་ཡང་དེ་ནས་དེའི་མཚན་སྔགས་དེ་བགྲངས་པ་དེའི་གི་སྟོབས་ལ་བརྟེན་ནས་དེ་ནས་ལམ་སང་དེ་ནས་ལྷ་དེ་དཔེར་ན་ཡི་དམ་གྱི་ལྷ་ལ་ངོ་ཤེས་ནས་དེ་ནས་དེ་ཉིད་དུ་ཡི་དམ་གྱི་ལྷ་དེ་དང་གཉིས་སུ་མེད་པ་ཆགས་ནས་དེ་ནས་ལོངས་སྤྱོད་རྫོགས་པའི་སྐུ་ཐོབ་པའི་གི་ལོ་རྒྱུས་ཡོད་རེད། ཧ་གོ་སོང་ང་། དེ་འདྲས་ལ་བརྟེན་ནས་དེ་ནས་དཔེར་ན་ད་ལྟའི་གི་གནས་སྐབས་སུ་ལ་དེ་ནས་ཉམས་ལེན་དེ་ནས་བྱེད་ཡ་དེ་དེ་ནས་ཧ་ཅང་གི་སེམས་ཀྱི་རྒྱུད་ལ་བག་ཆགས་བཟང་པོ་སྐྱེ་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་འདྲས་ཅིག་ཡོད་ན་ཨ་ནི་སོ་སོའི་གི་དཔེར་ན་ཡི་དམ་གྱི་ལྷ་བསྒོམ། ཨ་ནི་དཔེར་ན་མཚན་སྔགས་བགྲང་དེ་འདྲས་བྱས་ནས་ཁོ་རང་ཆ་ཚང་བྱས་པ་ཡིན་ན་དེ་ནི་དེ་ལ་དེ་བཤད་མ་དགོས་པའི་གི་དེ་ནས་ཡོང་གི་རེད། འོ་དེ་འདྲས་རེད། དེ་ཡིན་དུས། དེ་སོང་ཙང་ད་དཔེར་ན་ད་རེས་ཀྱི་ལུས་རྟེན་འདིའི་སྟེང་དུ་ལ་ད་ང་རང་ཚོ་གི་ཉམས་ལེན་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་ནི་རྒྱུ་མཚན་དེ་ལ་བརྟེན་ནས་དཔེར་ན་ད་མི་འདྲ་པོ་ཅིག་ཤི་བའི་གནས་སྐབས་འདྲ་པོ་ཅིག་ཡིན་ན་ད་དཔེར་ན་བླ་མ་མེད་དུས་དེ་ནི་བྱེད་ཡ་ཡོད་མ་རེད་མ་གཏོགས། དཔེར་ན་ད་བླ་མ་འདྲ་པོ་ཅིག་ཡོད་པའི་གི་ས་འདྲ་པོ་ཅིག་ཡིན་ན་དེ་ནི་ད་དཔེར་ན་མི་གཅིག་ཤི་གི་ཡོད་ན་དེའི་སྐབས་སུ་ལ་དེ་ནི་སོ་སོའི་གི་ད་རེས་ལུས་རྟེན་འདིའི་སྟེང་དུ་ཉམས་ལེན་བྱས་བཞག་པ་དེ། དེ་ནི་མཚམས་མཚམས་ད་ག་ཟེར་དགོས་རེད། ཤི་ཟེར་ཡ་དེ། དེ་ནི་འབྱུང་བ་དེ་ཚོ་རིམ་གྱིས་ཀྱི་བསྡུ། དེ་ནས་མ་ཚད་པའི་གི་ད་སོ་སོའི་གི་རྣམ་ཤེས་དེ་ད་དཔེར་ན་ལུས་ཀྱི་སྟེང་ནས་ཐོན་འགྲོ་དུས་དེ་ནི་ད་ནང་དང་པོ་ཕྱི་དབུགས་དེ་ཚོ་ཆད། དེ་ནས་ནང་རིམ་གྱིས་ཀྱི་ནང་དབུགས་དེ་ཚོ་ཆད་ཡོང་དུས་དེ་ནས་དེ་ལ་སེམས་ལ་དངངས་སྐྲག་དང་འཇིགས་དངངས་དེ་འདྲས་བསམ་གྱིས་མི་ཁྱབ་པ་ཡོང་གི་ཡོད་རེད། དེ་ནས་དཔེར་ན་ད་རེས་ཀྱི་ད་ག་ཟེར་དགོས་རེད། དཔེར་ན་ད་སྒོམ་ཆེན་ད་དཔེ་སྒོམ་ལ་དཔེ་ཕུལ་དུ་ཕྱིན་བསྡད་པ་ཡིན་ན་མ་གཏོགས། དེ་ནི་མང་ང་དེ་སྐབས་སུ་ལ་སེམས་ལ་དངངས་སྐྲག་དང་འཇིགས་དངངས་དང་དེ་ནི་ད་ག་ནང་བཞིན་གྱི་དེ་ནི་ད་ག་ཟེར་དགོས་རེད། ད་སོ་སོའི་གི་དགའ་ས་ཉེ་ས་དེ་ཚོ་ལྷག་འགྲོ་གི་འདུག་བསམ་པའི་གི་སེམས་ལ་སྡུག་བསྔལ་དང་དེ་འདྲ་བསམ་གྱིས་མི་ཁྱབ་པ་ཡོང་གི་ཡོད་རེད། དེ་ནི་དེའི་སྐབས་སུ་ལ་དེ་ནི་སོ་སོའི་གི་དུས་རྒྱུན་དུ་གི་ཉམས་ལེན་དེ་ཚོ་དེ་ནི་ཡ། ངོ་སྤྲོད་ད་ངོ་སྤྲད་ནས་བྱེད་མཁན་གྱི་བླ་མ་དེ་ཚོ་དེ་དགོས་ཡ་དེ་གལ་ཆེན་པོ་རེད། ཧ་གོ་སོང་ང་། དེ་བླ་མ་ཡོད་ན་དེ་ནི་དེའི་སྐབས་སུ་ལ་དེ་ནི་དཔེར་ན་ད་ག་ཟེར་དགོས་རེད། ཁོ་རང་དང་པོ་ཤི་གི་ཡོད་པ་དང་ཨ་ནི་ཤི་བའི་གི་སྐབས་སུ་ལ་དེ་ནི་དེ་འདྲས་ཨེག་སི་པི་རི་ཡན་སི་དེ་ཚོ་ཉམས་མྱོང་དེ་ཚོ་དེ་འདྲས་ཡོང་གི་རེད་ཟེར་ནས་ངོ་སྤྲོད་བྱས་ནས་དེ་ནི་བྱས་ཡོང་དུས་དེ་ནི་དུས་རྒྱུན་དུ་སོ་སོའི་གི་ཉམས་ལེན་བྱས་པའི་གི་དེ་ནས་ད་དེ་གི་མ་དེ་དང་དེ་ནས་ དངོས་སུ་དེ་ནས་ཤི་བའི་གནས་སྐབས་སུ་དེ་ནས་ད་དང་པོ་ག་ཟེར་བ་རེད། བར་དོ་དང་པོའི་གནས་སྐབས་འདྲ་པོ་ཅིག་ཡིན་ན། དེ་ནས་ད་གཞི་ཡི་འོད་གསལ་དེ་འཆར་ཡོང་དུས་དེ་ནས་དེ་ཉིད་བུ་རེད། དེ་ནས་དེ་ཉིད་བླ་མའི་གདམས་ངག་གིས་དཔེར་ན་ད་གསལ་བཏབ་ནས་ཡང་བསྐྱར་ཏོག་ཙམ་རྗེས་ཟློས་བྱས་ནས་ཏོག་ཙམ་ངོ་སྤྲད་ཡོང་བ་དེ་ཉིད་དེ་ནས་དབྱེར་མེད་དུ་འདྲེས་ནས་དེ་ནས་སོ་སོའི་གི་དེ་ནས་ག་ཟེར་བ་རེད། གྲོལ་ཐུབ་པ་དེ་འདྲས་ཀྱི་ཡོད་རེད། དེ་ནས་དེའི་སྐབས་སུ་ལ་ད་གྲོལ་མ་ཐུབ་ན་ཡང་དེ་ནས་ད་བར་དོ་གཉིས་པའི་གི་སྐབས་སུ་ལ། དེ་ནས་ད་ལྟ་དེ་ཆོས་ཉིད་བར་དོའི་གི་སྐབས་སུ་ལ་དེ་ནས་ཡི་དམ་གྱི་ལྷ་འདྲ་མི་འདྲ་ཤར་ཡོང་དུས། ཨ་ནི་སོ་སོ་གི་གྲོལ་ཐུབ་པ་ཡོང་གི་ཡོད་རེད། དེ་ནས་མདོར་ན་ད་བར་དོ་ཐོས་གྲོལ་དེ་འདྲས་ཀློག་ཐུབ་ན་ཞེ་དྲག་ཡག་པོ་རེད། ད་ད་རེས་ཀྱི་སྐབས་སུ་བཤད་བྱ་དེ་གཙོ་བོ་དེ་ད་ཆོས་ཉིད་བར་དོ་རེད། དེ་ནས་ཆོས་ཉིད་བར་དོ་ཟེར་ཡ་དེ་གཙོ་བོ་དེ་གང་རེད་ཟེར་ན། དེ་ནས་ཁ་སང་ངས་བཤད་པ་ནང་བཞིན་གྱི་ད་ལྟ་ང་རང་ཚོ་གི་དེ་ནས་སེམས་ཀྱི་གནས་ལུགས་དེ་ལ། དེ་ནས་ངོ་བོ་སྟོང་པའི་ཆ་གཅིག་དང་རྣམ་པ་གསལ་བའི་གི་ཆ་གཅིག་གཉིས་ཡོད་རེད། དེ་སོང་ཙང་དེ་ནས་རྣམ་པ་གསལ་བའི་གི་ཆ་དེ་ལ་བརྟེན་ནས། ཧ་གོ་སོང་ང་། ཆ་དེ་ལ་བརྟེན་ནས་དེ་ནས་སོ་སོའི་གི་དཔེར་ན་ད་ལྟ་ང་རང་ཚོ་གི་ད་མ་དག་པའི་གི་དབང་དུ་བྱས་པ་ཡིན་ན། ཧ་གོ་སོང་ང་། དབང་དུ་བྱས་པ་ཡིན་ན་དེ་ནས་ཕུང་པོ་ལྔ། དེ་ནས་ད་ག་ནང་བཞིན་གྱི་ཡུལ་ལྔ། རྣམ་པར་ཤེས་པ་ཚོགས་བརྒྱད། དེ་ནས་ད་ག་ནང་བཞིན་གྱི་ད་ལྟ་དེ་ག་རེ་ཟ། རྣམ་པར་ཤེས་པའི་གི་ཚོགས་བརྒྱད། དེ་ནས་རྣམ་པར་ཤེས་པ་ཚོགས་བརྒྱད་དེ་གི་ཡུལ། དེ་ནས་ད་ལྟ་དེ། རྣམ་པར་ཤེས་པ་ཚོགས་བརྒྱད་དེ་གི་རྟེན། དེ་ནས་དབང་པོ་ལྔ་ལ་སོགས་པའི་གི་མདོར་ན། ད་དེ་འདྲའི་མ་དག་པའི་གི་ཆ་ལ་དེ་ཚོ་རེད། ཧ་གོ་སོང་ང་། དེ་ནས་ད་དག་པའི་གི་ཆ་ལ། དེ་ནས་དེ་ཚོ། དེ་ནས་རྣམ་པར་དག་པའི་གི་ཆ་དེ་ལ། དེ་ནས་ཡི་དམ་གྱི་ལྷ་ཚོགས་རྣམ་པ་སྣ་ཚོགས་པ་དེ་ཚོ་མཐོང་གི་ཡོད་རེད། དེ་ནས་དེ་ཡིན་དུས་དེ་སོང་ཙང་དེ་ནས་ད་ལྟ་ང་རང་ཚོ་ད་ལྟའི་གི་ད་ལྟ་མ་ཤི་བའི་གི་གནས་སྐབས་སུ་ལ། དེ་ནས་ཡི་དམ་གྱི་ལྷ་ཚོགས་དེ་ག་པར་གནས་ཀྱི་ཡོད་རེད་ཟེར་ན། གཙོ་བོ་དེ་ནས་ཞི་བ་42དང་། ཨ་ནི་འབར་བ་ཟེར་ན་ད་ཁྲོ་བོ་58ཡོད་རེད་པ། འོ་དེ་ག་ཟེར་བ་རེད། གཉིས་ཡོད་རེད། ད་ཞི་བ་དང་ཁྲོ་བོ་གི་གཉིས། དེ་ནས་ཞི་བ་42ཀྱི་ལྷ་ཚོགས་དེ་ཚོ་ཚང་མ། དེ་ནས་ད་ལྟ་ང་རང་ཚོ་སྙིང་ག་དེ་ནས་ཆོས་ཀྱི་འཁོར་ལོ་གི་སྟེང་དུ་ལ་ཨ་ནི་གནས་ཡོད་རེད། ཧ་གོ་སོང་ང་། སྙིང་ག་སྙིང་གའི་ཞི་བ་42། ཧ་གོ་སོང་ང་། དེ་ནས་ཁྲོ་བོ་58དེ་དེ་ནས་ལྟེ་བ། ག་ས་ཀླད་པ། ཀླད་པ་དུང་ཁང་གི་དེ་ནས་གཞལ་ཡས་ཁང་ལ་ཐུགས་སུ་གནས་བསྡད་ཡོད་རེད། ད་ལྟ་ང་རང་ཚོ་དེ་ནས་ད་ལྟ་མ་ཤི་བའི་གནས་སྐབས་སུ་ལ། ཧ་གོ་སོང་ང་། དེ་ནས་ཤི་ནས་ད་སོ་སོའི་གི་དེ་ནས་ཕྱི་དབུགས་དང་ནང་དབུགས་གང་ག་ཆད་ཐུགས་སུ་ཆགས་ཚར་དུས། ཧ་གོ་སོང་ང་། ད་དང་པོ་ཕྱི་དབུགས་ཆད། དེ་ནས་ནང་དབུགས་དེ་ཆ་ཚང་མ་ཆད་པའི་གི་བར་དུ་ལ། དེ་ནས་དེའི་སྐབས་སུ་ལ་ད་དང་པོ་སོ་སོའི་གི་ཆོས་ཉིད་ཀྱི་བར་དོ་དེ་མེད་ག་ས། དེ་ནས་འཆི་ཁའི་བར་དོ་དེ་ནས་གཞི་ཡི་འོད་གསལ་དེ་ཆགས་ཀྱི་ཡོད་རེད། ད་དེའི་སྐབས་སུ་ལ་སོ་སོའི་གི་ངོས་མ་ཟིན་དུས། དེ་ནས་ངོས་མ་ཟིན་དུས་དེ་ནས་བརྒྱལ་འགྲོ་གི་ཡོད་རེད། ཧ་གོ་སོང་ང་། དེ་ནས་བརྒྱལ་འགྲོ་གི་ཡོད་རེད། དེ་ངོས་ཟིན་པ་ཡིན་ན་ད་ཁ་སང་བཤད་པ་ནང་བཞིན་གྱི་དེ། དེ་ནས་ད་དངོས་གནས་སེམས་ཀྱི་གནས་ལུགས་ཀྱི་ངོ་ཤེས་ན་དེའི་སྐབས་སུ་ལ་དེ་ནི་ཆོས་སྐུ་གི་མངོན་དུ་གྱུར་ཐུབ་ཀྱི་ཡོད་རེད། དེ་ནི་དེ་ངོས་མ་ཟིན་དུས་དེ་ནི་བརྒྱལ་འགྲོ་དུས་དེ་ནི་བརྒྱལ་དེ་ལས་སངས་ཡོང་དུས། ཧ་གོ་སོང་ང་། བརྒྱལ་དེ་ལས་སངས་ཡོང་དུས་དེ་ནི་ལམ་སང་ཆོས་ཉིད་བར་དོ་གི་སྣང་བ་དེ་ཚོ་འཆར་ཡོང་གི་ཡོད་རེད། དེ་ནི་དེ་འཆར་ཡོང་དུས་ད་ལྟ་སྙིང་ག་དང་དེ་ནི་ཀླད་པའི་གི་དེ་ནི་གཞལ་ཡས་ཁང་ནས་དེ་ནི་ཞི་བ་དང་ཁྲོ་བོའི་གི་ལྷ་ཚོགས་དེ་ཚོ་དེ་ནི་ཁོ་རང་རང་བཞིན་གྱིས་ད་ག་ཟེར་དགོས་རེད། དེ་ནས་དེ་སྐབས་སུ་ལ་དེ་ནས་སྣང་བ་དེ་ཚོ་འཆར་ཡོང་གི་ཡོད་རེད། དེ་ནས་དེའི་འཆར་ཡོང་དུས་དང་པོ་དེ་ནས་ཞི་བའི་ལྷ་ཚོགས་དེ་ཚོ་འཆར་ཡོང་གི་ཡོད་རེད། ཨ་ནི་དེ་དང་འབྱུང་བ་ལྔ་དང་། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་འགྲོ་བ་རིགས་དྲུག་ཟེར་ཡ་ཡོད་རེད་པ། དེ་ནས་མ་དག་པའི་སྐབས་སུ་ལ་ད་དག་པའི་སྐབས་སུ་ལ་ཐུབ་པ་རིགས་དྲུག་ཟེར་ཡ་ད་དེ་འདྲས་ཀྱི་རེད། དཔེར་ན། ད་ད་རེས་ཀྱི་ང་རང་ཚོའི་གི་དཔེར་ན་ད་ད་ལྟ་མ་ཤི་བའི་གནས་སྐབས་སུ་ལ། དེ་ནས་ད་ང་རང་ཚོ་ཡི་དམ་གྱི་ལྷ་རྣམ་པ་འདྲ་མི་འདྲ་སྒོམ་གྱི་ཡོད་རེད། དེ་སྒོམ་པ་དེ་དཔེར་ན་ད་ད་ལྟ་ང་རང་ཚོ་ལ་དཔེར་ན་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ། ཕུང་པོ་ལྔ་རེད། དེ་ནས་ད་ག་ནང་བཞིན་ས་ཆུ་མེ་རླུང་འབྱུང་བ་ལྔ་རེད། དེ་ནས་ད་ག་ནང་བཞིན་གྱི་དེ་ནས་རྣམ་པར་ཤེས་པ་ཚོགས་བརྒྱད་རེད། རྣམ་པར་ཤེས་པ་ཚོགས་བརྒྱད་དེ་བརྒྱད་པོ་དེ་གི་ཡུལ་བརྒྱད་རེད། དེ་ཚོ་ཚང་མ་ད་ལྟ་ང་རང་ཚོ་ད་ཡོད་རེད་བ། དེ་ཧ་དཔེར་ན་དེ་མ་དག་པའི་སྣང་བ་དེ་ཚོ་ཡོང་གི་ཡོད་རེད། དེ་ཡིན་དུས་དེ་ནས་ད་དེ་སོང་ཙང་དག་པའི་སྣང་བ་ལ་ཤར་ཐུབ་ཀྱི་ཡོད་མ་རེད། དེ་བྱས་ཙང་དག་པའི་སྣང་བ་ལ་ཤར་ཐུབ་པའི་གི་ཕྱིར་དུ་ལ་དེ་ནས་ཡི་དམ་གྱི་ལྷ་ཡི་རྣམ་པ་ལ་བསྒོམས་ནས། ཧ་གོ་སོང་ང་། དེ་ནས་དཔེར་ན་གཞལ་ཡས་ཁང་དང་དེ་ནས་དང་པོ་གཞལ་ཡས་ཁང་བསྐྱེད། དེ་ནས་དེའི་ནང་དུ་ལ་ཡི་དམ་གྱི་ལྷ་འདྲ་མི་འདྲ་བསྐྱེད། ཡི་དམ་གྱི་ལྷ་ཁ་ཤས་ཕྱག་གཉིས། ཁ་ཤས་ཞལ་གསུམ། ཁ་ཤས་ཕྱག་16། ཁ་ཤས་ཕྱག་ད་དཔེར་ན་ང་རང་ཚོ་དུས་ཀྱི་འཁོར་ལོ་འདྲ་བོ་ཅིག་ཡིན་ན་ཞལ་དང་ཕྱག་མང་པོ་དེ་འདྲའི་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། དེ་ཚོ་བསྐྱེད་དགོས་པའི་རྒྱུ་མཚན་དེ་གང་རེད་ཟེར་ན། དཔེར་ན། ད་ལྟ་དེ་ང་མ་དག་པའི་གི་ད་ལྟ་ང་རང་ཚོའི་གི་མ་དག་པའི་གི་སྣང་བ་དེ་ཚོ་དེ་ནས་དག་པའི་སྣང་བ་ལ་ཕར་བསྒྱུར་བའི་གི་ཕྱིར་དུ་ལ་དེ་ནས་ཡི་དམ་གྱི་ལྷ་དེ་ཚོ་སྒོམ་གྱི་ཡོད་རེད་མ་གཏོགས། དེ་ནས་ད་ག་སེ་བྱས་ནས་དེ་ནས་དོན་དག་མེད་པ་ལ་དེ་ནས་བད་ཀམ་པི་ལི་ཀེ་ཤན་དེ་འདྲའི་མང་པོ་བཟོ་ནས། དེ་ནས་དབུ་དང་ཕྱག་དང་དེ་ནས་ཚོས་གཞི་སེར་པོ་དམར་པོ་དཀར་པོ་ཁྲ་ཁྲ་མང་པོ་ཞིག་བཟོས་ནས་དེ་ནས་མགོ་འབོད་ཡག་བཟོ་དགོས་ཡག་གཞན་དག་དོན་དག་ཡོད་མ་རེད། ག་རེ་རེད་ཟེར་ན། བཟོ་དགོས་པའི་རྒྱུ་མཚན་དེ་དེ་ནི་ང་རང་ཚོ་མ་དག་པའི་གི་སྣང་བ་དེ་ཚོ་ཨ་ནི་བསྒྱུར་དག་པ་ལ་སྦྱང་བའི་ཕྱིར་དུ་ལ་ཨ་ནི་དེ་ཚོ་ཉམས་ལེན་བྱེད་ཀྱི་ཡོད་རེད། ཧ་གོ་སོང་ང་། དེ་ནི་དེ་ཚོའི་གི་དོན་དག་མ་ཤེས་དུས་དེ་ནི་མང་པོ་གིས་བསམ་གྱི་ཡོད་རེད། ཨོ་ད་གསང་སྔགས་རྡོ་རྗེ་ཐེག་པའི་གི་ཡི་དམ་གྱི་ལྷ་འདྲ་མི་འདྲ་སྒོམ་ཡ་དེ་ཚོ་ཅིག་ག་ཟེར་དགོས་རེད། དེ་ནི་འཁྲུལ་པའི་གི་སྒང་ལ་དེ་ནི་ཡང་འཁྲུལ་པའི་གི་འཁྲུལ་པ་ཉིང་འཁྲུལ་ཟེར་ཡ་དེ་རེད་ཤག་དེ་ནས་རྦད་དེ་ཐོས་པ་མང་པོ་བཟོས་ནས་དེ་ནས་རྦད་དེ་ཀྲི་ཨེ་ཤན་རེད་ད་ཅིག་མང་པོ་ཅིག་རེད་བཤད་ཀྱི་ཡོད་རེད། དེ་ནས་དོན་དག་ཧ་མ་གོ་བ་ཡིན་ན་ཏན་ཏན་དོན་དག་དེ་རེད། དོན་དག་ཧ་གོ་བ་ཡིན་ན་དེ་ནས་ད་ལྟ་ད་ལྟའི་གི་ལུས་རྟེན་འདིའི་སྐབས་སུ་ལ་དེ་ནས་དག་པ་ལ་དག་པའི་སྣང་བ་ལ་བསྒྱུར་ཐུབ་པ་ཡིན་ན། དེ་ནས་སང་ཉིན་དཔེར་ན་ཤི་བའི་གི་གནས་སྐབས་སུ་ལ་དེ་ནས་དེའི་སྐབས་སུ་ལ་མ་དག་པའི་སྣང་བ་དེ་ཚོ་གང་ག་ཕར་དག་ནས་དག་པའི་སྣང་བ་ཡི་དམ་གྱི་ལྷ་དེ་ཚོ་ནས་ཁོ་རང་རང་ཤུགས་ཀྱིས་དེ་ནས་ཕར་བསྒྱུར་མ་དགོས་པ་དེའི་སྐབས་སུ་ཤར་ཡོང་དུས། དེ་ནས་ཡང་ད་ཅི་བཤད་པ་ནང་བཞིན་གྱི་མ་བུ་ངོ་འཕྲོད་པ་ནང་བཞིན་དེའི་སྐབས་སུ་ལ་ཡོང་ཐུབ་ཀྱི་ཡོད་རེད། ཧ་གོ་སོང་། འཆི་ཁའི་གི་བར་དོ་དེ་ནས་གཞི་ཡི་འོད་གསལ་དེ་འཆར་ནས་དེ་ངོ་མ་ཤེས་ནས་དུ་བརྒྱལ་འགྲོ་གི་ཡོད་རེད། དེ་ནས་བརྒྱལ་སངས་ནས་དེ་ནས་ད་དང་པོ་ཉི་མ་དང་པོ་ནས་བྱས་ནས་བརྒྱལ་སངས་པ་ནས་བཟུང་སྟེ་དེ་ནས་ཆོས་ཉིད་ཀྱི་བར་དོ་དེ་འཆར་གྱི་ཡོད་རེད། དེ་ནས་ཆོས་ཉིད་ཀྱི་བར་དོའི་གི་ནང་ནས་ད་དང་པོ་ཞི་བའི་གི་ལྷ་ཚོགས་དེ་འཆར་གྱི་ཡོད་རེད། དེ་ནས་ཞི་བའི་ལྷ་ཚོགས་དེ་ག་འདྲས་སེ་འཆར་གྱི་ཡོད་རེད་ཟེར་ན། དེ་ནས་དཔེར་ན་ཞི་བའི་གི་ལྷ་ཚོགས་དེ་ཉི་མ་བདུན་རིང་ག་ལ་འཆར་གྱི་ཡོད་རེད། ཉི་མ་བདུན་ལ། དེ་ནས་དེ་ཡང་དེ་ནས་དང་པོ་ད་ལྟ་དེ་གཙོ་བོ་ད་ཞི་བའི་གི་ལྷ་ཚོགས་ནང་ནས་གཙོ་བོ་དེ་དེ་ནས་རྒྱལ་བ་རིགས་ལྔ་རེད། ཧ་གོ་སོང་ང་། རྒྱལ་བ་རིགས་ལྔ་དང་དེའི་གི་དེ་ནས་ཡུམ་ལྔ། དེ་ནས་དེའི་སྟེང་དུ་ལ་དེ་ནས་ཉེ་བའི་སྲས་བྱང་ཆུབ་སེམས་དཔའ་ཆེན་པོ་བརྒྱད། དེ་ནས་དེའི་གི་ཡུམ་བརྒྱད། དེའི་སྟེང་དུ་དེ་ནས་ད་ལྟ་དེ་འགྲོ་བ་རིགས་དྲུག་གི་དེ་ནས་གནས་དག་པར་བྱེད་པའི་གི་ཐུབ་པ་རིགས་དྲུག་དེ་ནས་དེའི་སྟེང་དུ་ལ་དེ་ནས་སྒོ་བ་བཞི། ཚད་མེད་བཞིའི་གི་མཚོན་བྱེད། དེ་ནས་སྒོ་བ་ཡབ་ཡུམ་བརྒྱད་བྱས་ནས་ད་མདོར་ན་དེ་ནས་ཞི་བའི་གི་ལྷ་ཚོགས་42་དེ་དེ་ཚོ་རེད། ཞི་བའི་ལྷ་ཚོགས་42་དེ་དེ་ནས་ཞག་པོ་བདུན་ནང་ལ་རིམ་པས་ཀྱི་ཐུགས་སུ་ཡོང་གི་ཤར་གྱི་ཡོད་རེད། དེ་ནས་དེ་ག་འདྲས་སེ་འཆར་གྱི་ཡོད་རེད་ཟེར་ན། དེ་ནས་དང་པོའི་གི་སྐབས་སུ་ལ། དེ་ནས་ཉི་མ་དང་པོའི་གི་སྐབས་སུ་ལ། དེ་ནས་གཙོ་བོ་དེ། དེ་ནས་རྣམ་པར་སྣང་མཛད་ཀྱི། དེ་ནས་ཡབ་ཡུམ་དེ་སོ་སོའི་གི་དེ་ནས་འཆར་གྱི་ཡོད་རེད། དེ་ནས་རྣམ་པར་སྣང་མཛད་ཀྱི་ཡབ་ཡུམ་དེ་འཆར་ཡོང་བའི་སྐབས་སུ་ལ། དེ་ནས་དེ་དང་མཉམ་དུ་ལ། དེ་ནས་སོ་སོའི་གི་དེ་ནས་ད་ལས་ཀྱི་རྣམ་པར་སྨིན་པ་ཟེར་དགོས་རེད་བ། གང་ཡིན་ན་ཡང་དེའི་གི་སྟོབས་ཀྱིས་དེ་ནས་དེ་དང་མཉམ་དུ་ལ་དེ་ནས་ལྷ་ཡི་གི་ཡུལ་དེ་ནས་སྐྱེ་གནས་སུ་སྐྱེ་བའི་གི་དེ་ནས་འོད་དཀར་པོ་གཅིག་མཉམ་དུ་ཡོང་གི་ཡོད་རེད། དེ་ནས་དེའི་སྐབས་སུ་ལ་སོ་སོའི་གི་རྣམ་པར་སྣང་མཛད་དེ་དེ་ནས་སངས་རྒྱས་རྣམ་པར་སྣང་མཛད་ལ་ངོ་ཤེས་བྱས་ནས་དེ་ནས་སོ་སོའི་གི་དེ་ལ་དེ་ནས་སྐྲག་པ་དང་དེ་ནས་ད་ག་ནང་བཞིན་གྱི་འཇིགས་པ་ལ་སོགས་པ་མ་བྱས་པ་བྱས་ནས་དེ་ནས་དེའི་སོ་སོའི་གི་ཡི་དམ་གྱི་ལྷ་ལ་ངོ་ཤེས་ཐུབ་ན་དེ་ནས་དེའི་སྐབས་སུ་རྣམ་པར་སྣང་མཛད་དང་གཉིས་སུ་མེད་པར་གྱུར་གྱི་ཡོད་རེད། དེ་ནས་དཔེ་དེ་ནང་བཞིན་གྱི་དེ་ནས་ཉི་མ་རེ་རེ་བཞིན་དུ་ལ་དེ་ནས་དང་པོ་ཤར་རྡོ་རྗེ་སེམས་དཔའ། དེ་ནས་ལྷོ་རིན་ཆེན་འབྱུང་ལྡན། ནུབ་སྣང་བ་མཐའ་ཡས། བྱང་དོན་ཡོད་གྲུབ་པ་བྱས་ནས་ཉི་མ་ད་ལྟ་དེའི་ག་ས་ལྔ་བྱས། དེ་ནས་དེའི་སྟེང་དུ་ལ་དེ་ནས་དེ་ནས་རྒྱལ་བ་རིགས་ལྔ་དེ་ཅིག་ཅར་དུ་དེ་ནས་ཉི་མ་གཅིག་ལ་ཤར་ནས་ཉི་མ་དྲུག་བྱས། དེ་ནས་དེའི་རྗེས་སུ་ལ་དེ་ནས་གང་ཟེར་བ་རེད། རིག་འཛིན་ད་རིག་པ་འཛིན་པའི་རྒྱལ་བ་རིགས་ད་ལྟ་དེ་ཞི་བ་42་དང་དེ་ནས་ད་རིག་འཛིན་གྱི་ལྷ་ཚོགས་ཐམས་ཅད་དུས་གཅིག་ཏུ་སོ་སོའི་གི་སྣང་བ་འཆར་ནས་དེ་ནས་དཔེར་ན་ད་དེ་འདྲས་སུ་བྱས་ནས་ད་སོ་སོའི་གི་ངོ་ཤེས་ཐུབ་པ་ཡིན་ན་སྐབས་དེ་ལ་སངས་རྒྱས་ཐུབ་པའི་གི་ད་མདོར་ན་གོ་སྐབས་དེ་འདྲས་སུ་ཡོང་གི་ཡོད་རེད། ད་དང་པོ་ཞི་བའི་གི་ལྷ་ཚོགས་དེ་ཉི་མ་བདུན་རིང་ག་ལ་དེ་འདྲས་སུ་ཤར་གི་ཡོད་རེད། ཐུབ་པ་རིགས་དྲུག་དེ། དེ་ནས་མ་དག་པའི་གི་གནས་སྐབས་སུ་ལ་འགྲོ་བ་རིགས་དྲུག་རེད། དག་པའི་གནས་སྐབས་སུ་ལ་ཐུབ་པ་རིགས་དྲུག་རེད། དེ་ནས་སྒོ་བ་བཞི་དང་དེའི་གི་ཡུམ་བཞི་བྱས་ནས་བརྒྱད་ཡོད་རེད་པ། དེ་ནས་མ་དག་པའི་གནས་སྐབས་སུ་ལ་ང་རང་ཚོ་ཚད་མེད་བཞི་དེ་རེད། དེ་ནས་དག་པའི་གནས་སྐབས་སུ་ལ་དེ་ནས་སྒོ་བ་ཡབ་ཡུམ་བརྒྱད་ཟེར་ནས་མདོར་ན་ད་དཔེར་ན་སྦྱར་སྟངས་དེ། སྦྱང་གཞི་སྦྱོང་བྱེད་འོ་དེ་འདྲས་བྱས་ནས་ད་མདོར་ན་ད་སོ་སོའི་གི་འདུག་སེ་བྱས་ནས་དེ་ནས་ད་ཞི་བ་42དེ་ཞག་པོ་བདུན་ཕྲག་གཅིག་གི་རིང་ག་ལ་ཤར་གི་ཡོད་རེད། འོ་ད་དེ་འདྲས་བྱས་ནས་ད་ཞག་པོ་བདུན་ཕྲག་གཅིག་གི་རིང་ག་ལ་ཞི་བའི་ལྷ་ཚོགས་དེ་ཚོ་དེ་ནས་འཆར་གི་ཡོད་རེད། དེ་ནས་དེའི་སྐབས་སུ་ལ་ད་ནི་སོ་སོའི་གི་ངོ་ཤེས་ཐུབ་པ་ཡིན་ན། དེ་ནས་དཔེར་ན་ལྷ་ཚོགས་དེ་ཚོ་དང་ད་གཉིས་སུ་མེད་པ་ཆགས་ནས་ཐུབ་ཀྱི་ཡོད་རེད། ད་དེ་ལ་དེ་ནས་ཞི་བའི་གི་བར་དོ་ཟེར་གི་ཡོད་རེད། ད་དེའི་སྐབས་སུ་ལ་སོ་སོའི་གི་ངོ་ཤེས་མ་ཐུབ་ན། དེ་ནས་ཞག་པོ་བདུན་བརྒྱད་ཀྱི་མཚམས་ནས་དེ་ནས་ཁྲོ་བོའི་བར་དོ་དེ་འཆར་གི་ཡོད་རེད། དེ་ནས་ཁྲོ་བོའི་བར་དོ་དེ་ད་ནི་ད་ལྟ་གཙོ་བོ་ད་ལྟ་ཞི་བའི་གི་ལྷ་ཚོགས་དེ་ཚོ་དེ་ནས་རྣམ་པ་འགྱུར་ནས་དེ་ནས་ཁྲོ་བོའི་གི་རྣམ་པ་ལ་འཆར་ནས་དེ་ནས་ཤར་གི་ཡོད་རེད། དེ་ནས་དེའི་སྐབས་སུ་ལ་ད་དཔེར་ན་ཞི་བའི་གི་སྐབས་སུ་ལ་ད་ངོ་ཤེས་མ་ཐུབ་དུས་ཁྲོ་བོའི་སྐབས་སུ་ལ་དེ་ནས་ཤེས་ཐུབ་ཡ་སྤྱིར་བཏང་གི་ད་དུང་ད་ཤུགས་དཀའ་ལས་ཁག་རུ་འགྲོ་གི་ཡོད་རེད། གང་རེད་ཟེར་ན་དེ་ནས་ཁྲོ་བོ་དང་དེ་ནས་དེ་ལ་བརྟེན་ནས་དེ་ནས་སྒྲ་འོད་ཟེར་མང་པོ་དེ་འདྲ་འདྲ་མི་འདྲ། དཔེར་ན་ཨ་མཆོག་ལ་སྒྲ་འདྲ་མི་འདྲ་གོ། དེ་ནས་འོད་དང་ད་ཟེར་དེ་འདྲ་འདྲ་མི་འདྲ་ཡོང་དུས་དེ་ནས་ལྷག་པར་དུ་དེ་ནས་སེམས་ལ་དངངས་སྐྲག་ཆེན་པོ་བྱས་ནས་འདྲ་མི་འདྲ་བྱས་ནས་དེ་ནས་ངོས་ཟིན་ཡག་གི་ད་དུང་དེ་ནས་དཀའ་ལས་ཁག་རུ་འགྲོ་གི་ཡོད་རེད། དེ་ཡིན་ན་ཡང་དེ་ནས་གང་ན་ཡང་ད་སོ་སོའི་གི་ད་དུང་ད་གཙོ་བོ་ལས་ཀྱི་འབྲེལ་བ་དང་དེ་ནས་དཔེར་ན་ལྷ་རེད་པ། ཡོད་ན་དེ་ད་དུང་སོ་སོའི་གི་ངོ་ཤེས་ཐུབ་ཡག་གི་གོ་སྐབས་ཡོད་རེད། ཧ་གོ་སོང་། དེ་ཡིན་དུས་དེ་ནས་ད་གཙོ་བོ་དེ་གང་རེད་ཟེར་ན། ད་ད་ལྟ་ང་རང་ཚོ་ད་ལྟ་འཁོར་བ་ལ་འཁྲུལ་བྱེད་ཀྱི་རྒྱུ་དེ་གཙོ་བོ་དེ་དེ་ནས་མ་རིག་པ་ལ་བརྟེན་ནས་དེ་ནས་ཉོན་མོངས་པ་དུག་ལྔ་ད་ཡོད་རེད། ཧ་གོ་སོང་ང་། དེ་ནས་དུག་ལྔ་དེ་མ་དག་པའི་གནས་སྐབས་སུ་དུག་ལྔ་རེད། དེ་ནས་དུག་ལྔ་དེ་དེ་ནས་གནས་དག་པ་དེ་དེ་ནས་ཁྲོ་བོ་ད་གཙོ་བོ་ཁྲོ་བོ་དེ་རེད། དེ་ནས་ཁྲོ་བོ་དེ་ད་ད་ལྟ་བཤད་པ་ནང་བཞིན་གྱི་ད་གཙོ་བོ་རྒྱལ་བ་རིགས་ལྔ་དེའི་གི་ངོ་བོ་གནས་འགྱུར་བ་དེ་དེ་ནས་ད་ཁྲོ་བོ་ལྔ། ཧ་གོ་སོང་ང་། དེ་ནས་བུདྡྷ་ཧེ་རུ་ཀ་དབུས་སུ་ལ་དེ་ནས་གང་ཟག་དོ་བཛྲ་ཧེ་རུ་ཀ་རཏྣ་ཧེ་རུ་ཀ་པདྨ་ཧེ་རུ་ཀ་ཀརྨ་ཧེ་རུ་ཀ་ཟེར་བྱས་ནས་དེ་ནས་དེ་ཚོ་བྱས། དེ་ནས་དེའི་གི་ལྷ་ཚོགས་འཁོར་དང་བཅས་པ་བྱས་ཡོང་དུས་དེ་ནས་ཁྲོ་བོ་54ཟེར་དུས་དེ་ནས་ཁྲོ་བོ་58ཟེར་དུས་དེ་ནས་གཙོ་བོ་ད་ཁྲོ་བོའི་གི་ལྷ་ཚོགས་58ཡོད་རེད། དེ་ནས་དེ་ད་ཞག་པོ་བརྒྱད་དགུ་10 11 12ཟེར་དུས་དེ་ནས་ཞག་པོ་གི་ལྔའི་རིང་ག་ལ་དེ་ནས་དེ་ཚོ་རིམ་པས་རིམ་པས་ཀྱི་སོ་སོ་རྒྱུད་འཆར་ཡོང་གི་ཡོད་རེད། དེ་ནས་དེའི་སྐབས་སུ་ལ་དེ་ནས་སོ་སོ་གི་ཡི་དམ་གྱི་ལྷ་དེ་ཚོ་ངོ་ཤེས་ཐུབ་པ་ཡིན་ན་དེ་ནས་ཞི་བའི་གི་ལྷ་ཚོགས་དང་གཅིག་པ་ནང་བཞིན་གྱི་དེ་ནས་ལོངས་སྐུ་འགྲུབ་པའི་ལོངས་སྐུའི་གོ་འཕང་ཐོབ་ཐུབ་ཀྱི་རེད། འདི་ཞེ་དྲག་གི་ལས་སླ་བ་དང་ཞེ་དྲག་ཡོད་རེད། གང་རེད་ཟེར་ན་ཞི་བ་རེད་བ། ངོ་ཤེས་ལས་སླ་བ་དང་མ་སྐྲག་པ་དེ་འདྲ་ཞེ་དྲག་ཡོད་རེད། དང་པོ་ཞི་བའི་གི་ལྷ་ཚོགས་དང་དེའི་རྗེས་སུ་ལ་དེ་ནས་ཁྲོ་བོའི་གི་ལྷ་ཚོགས་དེ་ཚོ་འཆར་ཡོང་བའི་སྐབས་སུ་ལ་དེ་ནས་སོ་སོའི་གི་ད་ཡི་དམ་གྱི་ལྷ་ལ་ངོ་ཤེས་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་ནས་དེ་ངོ་ཤེས་ཐུབ་པ་ལ་དེ་ནས་གཙོ་བོ་ད་ལྟ་གོང་དུ་བཤད་པ་ནང་བཞིན་གྱི་ད་རེས་ལུས་རྟེན་འདིའི་སྟེང་དུ་ལ་དེ་ནས་ཁྱེད་རང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་ལ་ཞུགས། དེ་ནས་མ་ཚད་པའི་གི་དེ་ནས་དེའི་སྟེང་དུ་སོ་སོའི་གི་ཉམས་ལེན་འདྲ་མི་འདྲ་བྱས་ནས་དེ་འདྲས་བྱེད་དུས་ཏན་ཏན་གྱི་དེ་ནས་ག་ཟེར་དགོས་རེད། ཁྱེད་རང་ཚོ་ངོ་ཤེས་ཐུབ་ཡག་གི་གོ་སྐབས་བསམ་གྱིས་མི་ཁྱབ་པ་ཡོད་རེད། ཧ་གོ་སོང་ང་། དེ་ནས་ལྷག་པར་དུ་ད་ད་རེས་ཞི་ཁྲོའི་གི་སྒོ་ནས་དབང་བསྐུར་བ་དེ་གས་ཀྱང་དེ་ནས་དེ་ལ་བརྟེན་ནས་དེ་ནས་ཞི་ཁྲོ་དམ་པ་རིགས་བརྒྱད་ཀྱི་དཀྱིལ་འཁོར་ལ་ཁྱེད་རང་ཚོ་གི་སྒོ་དཀྱིལ་འཁོར་ལ་འཇུག་ནས་དེ་ནས་དེ་ཞི་ཁྲོ་དམ་པ་རིགས་བརྒྱད་ཀྱི་དེ་ནས་དབང་ཐོབ་དུས་དེ་ནས་དེའི་སྐབས་སུ་ལ་ལྷག་པར་དུ་དེ་ནས་ཁྱེད་རང་ཚོ་ད་ག་ཟེར་དགོས་རེད། ངོ་ཤེས་ཐུབ་པ་དང་ཨ་ནི་དེའི་སྐབས་སུ་ལ་གྲོལ་ཐུབ་པའི་གི་ཨ་ནི་དགོས་པ་ཁྱད་པར་ཅན་ཡོད་ཙང་དེ་འདྲ་ལ་བརྟེན་ནས་ད་ག་ཟེར་བ་ང་རང་ཚོ་ཚང་མ་སྐྱེས་ཚར་བ་ཡིན་དུས་ཤི་དགོས་ཀྱི་ཡོད་རེད། མ་ཤི་བ་ཐབས་ཡོད་མ་རེད། དེ་ནས་ཤི་བའི་གི་གཞུག་གུ་དེ་ལ་དེ་ནས་བར་དོ་དེ་ཚོ་གི་བར་དོ་ནས་འགྲོ་དགོས་ཀྱི་ཡོད་རེད། དེ་སོང་ཙང་དེ་ནས་སོ་སོའི་གི་དངོས་གནས་གི་ག་ཟེར་དགོས་རེད། ཡང་དག་པ་ཅིག་ལས་དང་སྐལ་པ་དང་ལྡན་ཡང་དག་པ་ཅིག་སྒྲུབ་ཐུབ་པ་ཡིན་ན་ཨ་ནི་དངོས་གནས་ཀྱི་ད་སངས་རྒྱ་ཐུབ་པ་དེ་གི་གོ་སྐབས་བཟང་པོ་དེ་ཨ་ནི་བར་དོའི་གནས་སྐབས་སུ་ལ་ཡོད་རེད། དེ་འདྲ་སོང་ཙང་དེ་ནི་ད་རེས་དེ་ལ་བརྟེན་ནས་དབང་བསྐུར་བ་རེད། དེ་ནས་དེའི་སྐབས་སུ་ལ་ད་ག་ཟེར་དགོས་རེད། ཆོས་ཉིད་བར་དོའི་གི་གནས་སྐབས་སུ་ལ་དེ་ནི་སོ་སོས་ངོ་ཤེས་མ་ཐུབ། དེ་ནས་ཡི་དམ་གྱི་དམིགས་བསལ་གྱི་དེ་ནས་ཡི་དམ་དྲག་པོའི་གི་ལྷ་དེ་ཚོ་ལ་སོ་སོས་འཇིགས་སྐྲག་དེ་ནས་དེ་འདྲས་སུ་ལས་འགྲོ་དུས་ཡང་ཨ་ནི། དེ་ལ་བརྟེན་ནས་དེ་ནས་དཔེར་ན་ངོ་ཤེས་མ་ཤེས་མ་ཤེས་པས་མ་ཚད་ དེ་ནས་ལྷ་དྲག་པོ་ཁྲོ་བོ་དེ་ཚོ་གི་དེ་ནས་ལ་དེ་ནས་རྦད་དེ་སོ་སོའི་གི་དེ་ནས་མཚན་མར་འཛིན་ནས་དེ་ནས་རྦད་དེ་ཅིག་དངོས་གནས་ཅིག་ཡི་དམ་ལྷ་ཡི་ངོ་བོ་ངོ་མ་ཤེས་པ་བྱས་ནས་ངོ་མ་ཅིག་གནོད་པ་བྱེད་མཁན་ཅིག་དང་དེ་ནས་ཁྲོ་བོ་འདྲ་འདྲ་བ་ཅིག་ཕར་བདེན་འཛིན་བདེན་པར་འཛིན་ནས་དེ་འདྲས་བྱས་འགྲོ་དུས་དེ་ནས་དེ་ལ་བརྟེན་ནས་བརྒྱལ་འགྲོ་གི་ཡོད་རེད། ཧ་གོ་སོང་ཨ། དེ་ནས་བརྒྱལ་ནས་སླར་ཡང་དེ་ནས་བརྒྱལ་སངས་ཡོང་དུས། དེ་ནས་དེའི་སྐབས་སུ་ལ་ད་བར་དོ་གསུམ་པ་སྲིད་པ་བར་དོ་ཟེར་མཁན་དེ་ད་ཡོང་གི་ཡོད་རེད། དེ་ནས་སྲིད་པ་བར་དོ་ཟེར་ཡ་དེ་གཙོ་བོ་དེ་ག་རེ་རེད་ཟེར་ན། དེ་ནས་དེ་བརྒྱལ་སངས་ནས་དེ་ནས་དེ་འདྲས་སུ་རེད་ཡོང་དུས་དེ་ནས་དང་པོ་དེ་ནས་གཞི་ནས་དེ་ནས་སོ་སོ་ཅིག་ད་ཤི་བ་ཡིན་པ་དེ་ཧ་གོ། དེ་ནས་དེའི་སྐབས་སུ་ལ་ད་སྤྱིར་བཏང་གི་མང་པོ་ཡོད་རེད། དེ་ནས་སོ་སོས་སོ་སོ་ལ་བརྟག་དཔྱད་བཏང་ནས་སོ་སོས་སོ་སོ་ལ་ལུས་ཀྱི་དྲི་མ་འདུག་མི་འདུག་ལྟ་ཡ་དང་དེ་ནས་ད་ག་ནང་བཞིན་གྱི་བྱེ་མའི་ནང་ལ་རྐང་པ་བརྒྱབ་ནས་དེ་ནས་ད་དེ་འདྲའི་སྣང་བ་འདྲ་མི་འདྲ་ཡོང་འདུག་སོ་སོས་སོ་སོ་བྱས་ནས་དེ་ནས་ཤི་བ་དེ་ཧ་གོ། དེ་ནས་མ་ཚད་པའི་གི་སོ་སོའི་གི་གཉེན་ཉེ་ཚན་དེ་ཚོ་ཚང་མ་ལ་ཕར་སྐད་ཆ་བཤད་ན་ཡང་ཚུར་བཤད་མ་ཐུབ་པ་དང་ད་དེ་འདྲའི་གི་ད་སྣང་བ་དེ་ཚོ་འདྲ་མི་འདྲ་སྲིད་པ་བར་དོ་ཟེར་དེ་ད་དེ་ལ་ཟེར་གི་ཡོད་རེད། ཧ་གོ་སོང་ང་། དེ་ཚོ་འཆར་ནས་དེ་ནས་ཡིན་ན་ཡང་དེའི་གནས་སྐབས་འདྲ་པོ་ཅིག་ཡིན་ན་ཡང་དེ་ནས་སྤྱིར་བཏང་གི་དཔེར་ན་ལུས་ཟེར་ཡ་དེ་བག་ཆགས་ཀྱི་ལུས་ཙམ་ཅིག་རེད་མ་གཏོགས་དངོས་སུ་གི་སྒྱུ་ལུས་ཤ་ཁྲག་ལས་གྲུབ་པའི་གི་ལུས་ད་ལྟ་ང་རང་ཚོ་ནང་བཞིན་གྱི་ཡོད་མ་རེད། དེ་སོང་ཙང་དེ་ནི་སེམས་ཁོ་རང་གི་དེ་ནི་རང་བཞིན་འོད་གསལ་བ་དེ་ནི་ངོ་བོ་སྟོང་པ་རྣམ་པ་གསལ་བའི་གི་ཆ་དེ་དེ་ནི་སོ་སོའི་གི་དེ་ནི་ཅིག་ག་ཟེར་དགོས་རེད། ངོ་དེ་ཧ་གོ་ཐུབ་པ་ཡིན་ན་དེ་ནི་ད་དུང་གི་ཤེས་ཐུབ་ཡག་གི་ད་ལྟ་ནང་བཞིན་གྱི་མ་ཡིན་པ་ད་དུང་བར་དོ་རེད་པ། དེ་སོང་ཙང་ངོ་ཤེས་ཐུབ་པའི་གི་གོ་སྐབས་དེ་མ་སོང་ན་ཡོད་རེད། དེ་ནི་དེའི་སྐབས་སུ་ལ་སོ་སོས་གི་ངོ་ཤེས་ཐུབ་པ་ཡིན་ན་དེ་ནི་འབྲས་བུ་སྤྲུལ་པའི་སྐུ་འགྲུབ་འགྲོ་གི་ཡོད་རེད། ཧ་གོ་སོང་ང་། སྲིད་པ་བར་དོ། དེ་ནས་སོ་སོས་གི་དེ་ངོ་ཤེས་མ་ཐུབ་ན། དེ་ནས་ད་ག་ལེ་ག་ལེ་བྱས་ནས་དེ་ནས་ད་སོ་སོའི་གི་ལུས་ཟེར་མཁན་ཅིག་ད་ཤི་བ་རེད་ཤག་ད་ལུས་ཅིག་ལེན་དགོས་ཀྱི་འདུག་བསམ་ནས་དེ་ནས་སོ་སོའི་གི་ལུས་ལེན་ཡག་གི་དེ་ནས་ཡར་འགྲོ་མར་འགྲོ། ད་དེའི་སྐབས་སུ་ལ་དེ་ནས་ཡིད་ཀྱི་ལུས་བག་ཆགས་ཀྱི་ལུས་ཟེར་དུས་སོང་ཙང་དེ་ལ་དེ་ནས་འདྲ་མི་འདྲ་གི་ག་ཟེར་དགོས་རེད། འདྲ་མི་འདྲ་དེ་འདྲ་ཡོང་གི་ཡོད་རེད། ཧ་གོ་སོང་ང་། དེ་འདྲ་མི་འདྲ་ཡོང་གི་ཡོད་རེད། དེ་ནས་ཡོང་དུས། དེ་ནས་དེ་ཡོང་པའི་གི་སྐབས་སུ་ལ། དེ་ནས་ཅིག་ཕར་ག་ཟེར་དགོས་རེད། ཅིག་ག་པར་ཡིན་ན་ཡང་འགྲོ་ཐུབ་པ་དང་། དེ་ནས་ཏོག་ཙམ་ཏོག་ཙམ་ག་ཟེར་དགོས་རེད། སོ་སོའི་གི་མ་འོངས་པ་མཐོང་ཐུབ་ཡག་གི་ལྷ་ཡི་མིག་འདྲ་པོ་དང་དེ་འདྲའི་གི་མངོན་ཤེས་ཏོག་ཙམ་ཡོད་པ་ད་དེ་འདྲའི་སུ་འདྲ་མི་འདྲ་ཡོང་གི་ཡོད་པ་རེད། དེ་བྱས་དུས་དེ་ནས་སོ་སོའི་གི་ལུས་ཚོར་དགོས་ཀྱི་འདུག་བསམ་ནས་དེ་ནས་བྱས་ཡོང་དུས་དེ་ནས་སྐྱེ་བ་རྗེས་མ། དེ་ནས་སོ་སོའི་གི་ལས་ཀྱི་སྟོབས་ཀྱིས་ཁོ་རང་ཤུགས་ག་རེ་ཡོད་པ་དེ་སྐྱེ་བ་རྗེས་མ་ལེན་ཡག་གི་ད་འགྲོ་བ་རིགས་དྲུག་གི་གནས་རིགས་ག་ལ་སྐྱེ་གི་ཡོད་ན་དེ་ནས་དེའི་སྣང་བ་དེ་ཚོ་ཤར་འདྲ་མི་འདྲ་དེ་འདྲ་བྱེད་ཀྱི་ཡོད་རེད། དེ་ནས་དེའི་སྐབས་སུ་ལ་དེ་ནས་སོ་སོའི་ངན་སོང་གསུམ་ལ་སྐྱེ་ཡག་གི་དེ་ནས་དེ་འདྲའི་འདྲ་པོ་ཆགས་སོང་ན་དེ་ནས་མདང་དགོང་ངས་བཤད་པ་ནང་བཞིན་གྱི་སྤྱན་རས་གཟིགས་དང་རང་གི་རྩ་བའི་བླ་མ་ལ་སོགས་པ་བསྒོམས་ནས་དེ་ནས་སྐྱེ་སྒོ་གནས་འགྱུར་ཡག་དང་དགག་པ་ལ་སོགས་པ་ད་དེ་འདྲས་བྱས་ནས་མདོར་ན་ད་སྲིད་པ་བར་དོ་དེ་འདྲས་ཆགས་ཀྱི་ཡོད་རེད། ད་བར་དོའི་གི་ད་མདོར་བསྡུས་ཤིག་ངས་ད་རེས་བཤད་པ་ཡིན། དེ་ནས་ད་སང་ཉིན་དབང་འདོན་པའི་གི་སྐབས་སུ་ལ་ད་རེས་ཀྱི་དབང་འདི་གཙོ་བོ་ད་ལྟ་དེ་ཡི་གི་དབང་འདི་གི་ད་ཆོ་ག་དེ་ཡི་གི་མིང་ལ་ད་ཞི་ཁྲོ་ཟེར་གི་རེད། ཞི་བ་དང་ཁྲོ་བོ། དེ་དེ་ནས་གུ་རུ་རིན་པོ་ཆེ་གིས་དེ་ནས་སྤྲུལ་པའི་གཏེར་སྟོན་ད་བརྒྱ་རྩ་བྱོན་པའི་གི་ནང་ནས་དེ་ནས་གྲུབ་ཐོབ་ཀརྨ་གླིང་པ་གིས་དཀའ་ཆེན་ཀརྨ་གླིང་པ་གིས་དེ་ནས་གཙོ་བོ་གཏེར་ལ་བཞེས་ནས་བྱས་པ་རེད་ཟེར་བ། ཀརྨ་གླིང་པ་གཏེར་ལ་བཞེས་པ་རེད། དེ་ནས་དེ་ཡིན་དུས་དེ་ནས་གཏེར་ལ་བཞེས་པ་དེ་ལ་དེ་ནས་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་དེ་ནས་གཙོ་བོ་མཛོད་ཆེན་རྣམ་པ་ལྔ་ཡོད་རེད། ཁོང་གིས་ཕྱོགས་སྒྲིག་མཛད་པ་དེའི་ནང་ནས། ད་མཛོད་གཅིག་དེ་ག་རེ་རེད་ཟེར་ན་རིན་ཆེན་གཏེར་གྱི་མཛོད་ཟེར་ཡ་ཅིག་ཡོད་རེད། ད་ལྟ་ང་ཚོ་གཏེར་ཚང་མ་གི་ཆོ་ག་དང་དབང་དང་ཁྲིད་ལུང་གང་ག་བསྡུས་བཞག་པ་ཅིག་ཨ་ནི་དེའི་ནང་ནས་དེ་ནས་ད་རེས་དབང་བསྐུར་བ་ཡིན། ཧ་གོ་སོང་ང་། དེ་ནས་དབང་དེ་ལ་ཡང་གཙོ་བོ་རྒྱས་པ་བསྡུས་པ་འབྲིང་པོ་གསུམ་ཞིག་ཡོད་རེད། ཡིན་དུས་དེ་ནས་ད་རེས་ཀྱི་དབང་དེ་དེ་ནས་ད་འབྲིང་པོ་རེད། ཧ་གོ་སོང་། དེ་དབང་བསྐུར་བ་རེད། དེ་ནས་ད་རེས་ཀྱི་དབང་འདི་ལ་དེ་ནས་སང་ཉིན་དངོས་གཞི་སྟ་གོན་རེད། དེ་ནས་གནངས་ཉིན་ཀ་དངོས་གཞི་རེད་དབང་དེ། ཧ་གོ་སོང་། ད་ཁྱེད་རང་པྲོ་གྲམ་ཧ་གོ་གི་རེད། དེ་ནས་དེ་སོང་ཙང་དེ་ནས་ད་རེས་དབང་འདི་ཞུ་ན་དེ་ནས་དངོས་གཞི་དང་སྟ་གོན་གཉིས་ཀ་དེ་ཞུ་དགོས་ཀྱི་འདུག་ཧ་གོ་སོང་། དེ་ནས་གཟའ་ཟླ་བ་ཉིན་ཀ་ལ། དེ་ནས་ཁྱེད་རང་ཚོ་ཡོང་ཐུབ་ན་ཡག་པོ་རེད། དེ་ནས་ཡོང་མ་ཐུབ་ན་ཡང་ཁ་ཤས་ལས་ཀ་ཡོད་དེ་འདྲས་ཡོད་ན་ཡང་དེ་ནས་འགྲིག་གི་རེད། དེའི་ཉིན་ཀ་དེ་གཙོ་བོ་དེ་དེ་ནས་ཌེ་ཌི་ཀེ་ཤན་གྱི་རེད། དེ་ནས་ལྷག་པར་དུ་ད་དཔེར་ན་གཙོ་བོ་ཞི་ཁྲོ་ད་ལྟ་ཟེར་ཡ་དེ་དེ་ནས་ང་རང་ཚོ་མི་ཤི་བ་ཚོའི་གི་དོན་དག་ལ་ད་ཆོ་ག་ཁོ་རང་ཁྱད་པར་དུ་འཕགས་པ་རེད། དེ་ཡིན་དུས་དེའི་སྐབས་སུ་ལ་ཁྱེད་རང་ཚོ་གི་ སྔས་མ་ཁྱེད་རང་ཚོ་མི་ཤི་བ་གི་དེ་འདྲས་དང་ད་དེ་འདྲས་ཀྱི་མིང་དེ་ཚོ་ཡང་ཁྱེད་རང་ཚོ་ཡར་སྤྲད་ན་དེ་ནི་དེའི་སྐབས་སུ་ལ་ངས་ཀྱི་ཤི་བོ་ཚོ་གི་དོན་དག་ལ་བྱང་ཆོག་ཅིག་སྤར་གི་ཡིན། ཧ་གོ་སོང་ང་། དེ་བྱས་ནས་དེ་ནི་དེའི་དོན་དག་རེད་དེ་ཁྱེད་རང་ཚོ་ཡོང་ཐུབ་ན་ཡག་པོ་རེད། དེ་ནི་ཡོང་མ་ཐུབ་ན་ཡང་དེ་ནི་འགྲིག་གི་འདུག་འོ་དེ་རེད། དེ་ནི་ད་ད་རེས་དེ་གི་དབང་འདི་གཙོ་བོ་ཞི་ཁྲོའི་གི་དབང་ཆེན་རེད། དེ་ནི་རེད་དེ་ཡིན་ན་ཡང་ད་དེ་ལ་དམ་ཚིག་འདྲ་བོ་དེ་དེ་ནི་དམིགས་བསལ་གྱི་དམ་ཚིག་གང་ཡང་ཡོད་ད་མི་འདུག་ཟེར་བ། དཔེར་ན་དེ་སྒྲུབ་དགོས་ཡ་འདྲ་བོ་དང་ཉམས་ལེན་བྱེད་དགོས་ཡ་འདྲ་བོ་དེ་འདྲའི་ཤུགས་ཆེན་པོ་གང་ཡང་མི་འདུག་ད་གཙོ་བོ་དེ་སོ་སོ་གི་དམ་ཚིག་ཡག་ཤོས་དེ་ག་རེ་རེད་ཟེར་ན། དེ་ནི་ད་རེས་ཀྱི་དེ་ནི་ཞི་ཁྲོའི་གི་དབང་བསྐུར་བ་དེ་ནང་བཞིན་གྱི་དེ་གི་ཡི་དམ་གྱི་ལྷ་དེ་སང་ཉིན་མ་འོངས་པ་ལ་དེ་ནི་སོ་སོ་ཤི་བའི་སྐབས་སུ་ལ་བར་དོའི་གནས་སྐབས་སུ་ལ་དེ་ནི་ངོ་ཤེས་ཐུབ་པ་ཅིག་གི་ཁྱེད་རང་ཚོ་ད་བྱེད་ཡ་དེ་ད་དམ་ཚིག་ཡོད་ན་མེད་ན་དེ་དེ་རེད། འདི་སོང་ཙང་དེ་ཁྱེད་རང་ཚོ་དེའི་སྐབས་སུ་ངོ་ཤེས་པའི་ང་རང་གིས་སྨོན་ལམ་རྒྱག་གི་ཡིན། ཁྱེད་རང་ཚོ་གིས་ཨ་ནི་ད་ཟེར་བ་རེད། ང་རང་ཚོ་བོད་པའི་སྐད་དུ་མ་སོང་ན་ད་སེམས་ཤུགས་མ་ཆག་རྒྱུན་དུ་ཉམས་ལེན་དགོས་ཡ་དེ་དེ་འདྲའི་གང་ཡང་མི་འདུག་ཨ་ནི་དེ་གང་བར་དོ་ཐོས་གྲོལ་ཡག་པོ་ཀློགས། ཐོས་གྲོལ་དེ་ཡག་པོ་ཀློགས། ག་ཚད་ཐེངས་མ་ཀློག་ཐུབ་ན་ཡང་ཨ་ནི་སོ་སོས་ཀྱི་ཡག་པོ་ཅིག་དྲན་ཐུབ་ན་ཡིག་ཤེས་པའི་སྐབས་སུ་ལ་དེ་ནི་ཉམས་མྱོང་དེ་ཚོ་གང་ག་ཡག་པོ་ཡོང་གི་རེད། Okay, so now since it's tonight it's quite late, so I think we should not have a discussion. So maybe we can have next time. བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་། དགེ་བའི་ལས་ཀྱི་བདེན་པའི་བྱིན་རླབས་ཀྱིས། ཇི་ལྟར་བསྔོ་བ་སྨོན་ལམ་འགྲུབ་པར་ཤོག། བདུད་བཞི་ལས་རྒྱལ་རྒྱལ་བའི་ཕྲིན་ལས་པ། ཀརྨ་པ་དང་བསྟན་པའི་ཉི་མ། ཕྱོགས་མཐར་ཀུན་ཀྱང་ཁྱབ་ཅིང་རྒྱུན་མི་འཆད། འཕགས་པ་རམ་པའི་དཔལ་བཀྲ་ཤིས།